དགོས་ཡ་དེ་ཁོ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས། ཨ་ནི་སྔས་མ་ནས་ཅིག་དུས་འཁོར་དབང་ཆེན་དཔལ་དུས་ཀྱི་འཁོར་ལོའི་དབང་མོ་ཆེ་ཟེར་དུས་ཙང་ནས་ཅིག་མི་མང་པོ་ཅིག་དེ་དོ་སྣང་བྱེད་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ངས་ད་ཅིག་མི་འདུས་བསྡད་པ་དེ་ཡོད་དེ་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་ཅིག་བསམ་བློ་གཏོང་སྟངས་ཅིག་འགྲེལ་བཤད་རྒྱག་ཡ་དེ་ད་སྤྱོད་འཇུག་དེ་ཡག་པོ་ཞེ་པོ་རེད་ཤག་ངས་ད་གིན་ཟེར་ཡ་དེ་རེད། ང་རའི་དེ་སྤྱོད་འཇུག་ཞུས་ནས་རིམ་པས་རིམ་པས་རིམ་པས་ཀྱི་བློ་ལ་འགྱུར་བ་ཐེབས་བསྡད་ཡ་ཅིག་རང་གཅེས་འཛིན་གྱི་ད་བློ་འགྱུར་བ་ཐེབས་ཡ་ཅིག་དེ་བྱུང་། ད་ག་ནང་བཞིན་གྱི་ཨ་ནི་དེ་གཞུང་ཆེན་13་ནང་གི་རྩ་བ་ཤེས་རབ་བཤད་ལུང་ངས་དེ་ཞུས་པ་རེད། ཨ་ནི་རྩ་བ་ཤེས་རབ་ཨ་ནི་གཙོ་ཆེ་ཤོས་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན། དེ་ཞེ་པོ་ཅིག་རེད་ཤག་ཟབ་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་གི་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་ལ་ཡ་ཏན་ཏན་གྱི་སེམས་ནང་ལོགས་ལ་པའི་ཚོར་བ་ཤུགས་དྲག་པོ་ཡོང་བསྡད་ཡ་ཅིག་དང་། དེའི་ལག་རྗེས་ལ་ཉོན་མོངས་ཆུང་རུ་འགྲོ་ཡ་ཅིག་རང་གཅེས་འཛིན་ཤུགས་ཆུང་རུ་འགྲོ་ཡ་ཅིག་དེའི་འབྲས་བུ་དེ་སེམས་སྐྱིད་པ། ལུས་བདེ་བ། ཨ་ནི་སེམས་སྐྱིད་པ་དང་ལུས་བདེ་བ་འདི་ཞིག་ཐོག་ནས་ཁོ་ཨ་ནི་ཁོ་མི་ཚེ་རིང་བ་ཡོང་གི་རེད་པ། ད་བྱས་ཙང་བར་ཆད་སེལ་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་ན་བར་ཆད་སེལ་ཡ་དེ་འདི་རེད། ཚེ་སྒྲུབ་དེ་འདི་རེད་ཤག་ཨ་ནི་དབང་སྡུད་ཟེར་དེ་ཕལ་ཆེར་འདི་རེད། ལྷ་ཙི་གུ་རུ་ཞིག་བསྒོམས་ནས་དབང་དུ་བསྡུ་ཐུབ་འགྲོ་ཡོད་མེད་མི་ཤེས། དེ་ལས་སེམས་རྒྱུད་བཟང་པོ་བྱས། དྲང་པོ་དྲང་བཞག་བྱས། བསམ་པ་རྣམ་དག་བྱས། ད་གྲོགས་པོ་མང་པོ་ཡོང་བསྡད་ཀྱི་རེད་པ་ཡ། དེ་ཡིན་དུས་ཙ་ནས་ཕལ་ཆེར་ཞི་སོགས་ཀྱི་ལས་རབ་འབྱམས་སྒྲུབ་ཡ་དེ་ཕལ་ཆེར་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ན། ཅིག་ལྷ་དྲག་པོ་རུ་ཅིག་ཞེ་པོ་ཅིག་བསྒོམ་བྱས། དྲག་སྔགས་རུ་ཞེ་པོ་ཅིག་བགྲངས། ཨ་ནི་གཏོར་མ་རུ་ཞེ་པོ་ཅིག་པའི་འཕེན་བྱས་བསྡད་པ་ལས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་དུས་རྒྱུན་དུ་པའི་རྒྱུན་བསྲེག་བཟོ་འདྲ་ཞིག་རྒྱུན་དུ་བཟོ་འདྲ་ཞིག་བྱས་བྱས་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་ཏན་ཏན་ཨ་ནི་ཁོ་མི་ཚེ་ལ་ཡ་མི་ཚེ་འགྱུར་བ་འགྲོ་གི་རེད། མི་ཚེ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་མི་ཚེ་འདི་པའི་ཟབ་པ་དང་རྒྱ་ཆེ་བའི་ལམ། ཨ་ནི་བཅོམ་ལྡན་འདས་ཀྱི་དགོངས་པ། ཨ་ནི་པཎ་གྲུབ་17་གྱི་པའི་ཇི་ལྟར་བོད་ཀྱི་ལམ་སྟོན་ཡོད་པ་ནང་བཞིན་ཡག་པོ་ཅིག་དང་མི་ཚེ་འདི་བཟང་པོ་ཅིག་བྱུང་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ཡག་དང་སངས་རྒྱས་ཀྱི་བསྟན་པ་དང་མཇལ་ནས་དལ་འབྱོར་གྱི་ལུས་རྟེན་ཐོབ་ཡག་ཟེར་དེ་བརྒྱ་ཆ་100་ཐམ་པ་དེ་ངས་ཐག་བཅད་ཐུབ་ཀྱི་རེད་ཅེས་སོང་། དེ་ད་ཅིག་ཤི་བའི་ཁ་ཐུག་ལ་ཡ་ཅིག་སྐྱབས་འཇུག་ཞུས་ཅིག་དེ་བ་ཅིག་བསྔོ་བ་གནང་རོགས་གནང་འཕོ་བ་གནང་རོགས་གནང་ཟེར་ལབ་ནི། ད་མངོན་མཐོའི་ལུས་རྟེན་བཟང་པོ་ཅིག་ལ་དེ་འདྲ་ཐོབ་ཀྱི་ཡོད་མེད་བརྒྱ་ཆ་100་ཐམ་པ་ཚོད་ཐིག་ཡ་ཡོད་མ་རེད། སོ་སོ་རང་ཉིད་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཡག་པོ་ཅིག་བསམ་བློ་བཏང་། དེ་ཡོད་པའི་ཐོག་ལ་ཨེ་ནི་གསང་སྔགས་ཀྱི་ལྷ་ཡི་རྣལ་འབྱོར་དེ་འདྲའི་ཨེ་ནི་སྣོན་པ་རྒྱབ་བྱས་འགྲོ་ཡག་ཅིག་བྱུང་པ་ཡིན་ན། འོ་ད་ཚེ་རིང་ཚེ་རབས་བདེ་བ་ཅིག་ཡོང་ཡག་འདི་བ་བརྒྱ་ཆ་100་ཐམ་པ་ཐག་བཅད་ཐུབ་རེད། གོ་སོང་ང་། བྱང་ཆུབ་སེམས་ཡག་པོ་བསམ་བློ་བཏང་པ་ཡིན་ན། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་འདུག་བ། ངན་འགྲོའི་ལམ་བཟློག་ནས་མཐོ་རིས་ཀྱི་ལུས་རྟེན་ཐོབ་ཡག་ཨེ་ནི། མཐོ་རིས་ཀྱི་ནི་ལུས་རྟེན་གྱི་ཐོག་ནས་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་ཡོང་དུས་ཙང་ནས་ཨེ་ནི་ངེས་ལེགས་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་ཅིག་ཁོ་ད་ཡོང་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་འོ་ད་ཆོས་ཀྱི་སྙིང་པོ་ང་རའི་ཉམས་ལེན་འདི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོ་བོ་ཡིན། འོ་ཁྱེད་རང་ཚོས་དེ་དེ་བཞིན་བྱས། རྡོ་རྗེ་གདན་ལ་དེ་རིང་དུས་འཁོར་དབང་ཆེན་ལ་ཡོང་། ཨ་ནི་དེ་སྤྱོད་འཇུག་ཉན་བྱས། ཨ་ནི་སྤྱིར་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཡང་སྒོས་ཨ་ནི་བྱང་ཆུབ་སེམས་དཔའི་ཆོས་ཀྱི་ད་ཐེག་ཆེན་གྱི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་ཅིག་གོ་བ་ཅིག་ཆགས། ཨ་ནི་གོ་བ་ཆགས་བཞག་པ་དེའི་སྒང་ལ་ཨ་ནི་སོ་སོ་རང་ཉིད་ཀྱིས་ཡང་ནས་ཡང་དུ་བསམ་བློ་བཏང་ངེས་པ་ཐོབ་པ་ཅིག་བྱས། ངེས་པ་ཐོབ་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ན་ཨ་ནི་སྒོམ་པའི་ཉམས་མྱོང་སྐྱེ་ཡོང་གི་རེད་ཅེས་གསུངས། འོ་འདུག་སེ་ཡིན་ད། བྱས་ཙང་འོ་དེ་སྔོན་འགྲོ་དེ་ཨ་ནི་ད་རེས་སྤྱོད་འཇུག་བཤད་ཡག་རེད། ཨ་ནི་སྤྱོད་འཇུག་ཐོག་ལ་ཡ་སྒོམ་རིམ་བར་པ། སྤྱོད་འཇུག་ད་ཞི་བ་ལྷས་མཛད་པ་རེད། ཕལ་ཆེར་དུས་རབས་བརྒྱད་པའི་ནང་དུ་མཛད་པ་རེད་ཟེར་གྱི་འདུག་ངས་ཡག་པོ་མི་ཤེས་ད། ཅེས་གང་ལྟར་ནཱ་ལེནྡྲའི་ད་མཁས་པ་རེད། ད་ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། བྱང་ཆུབ་སེམས་སྦྱོང་སྐོར་གཙོ་བོ་གསུང་གི་ཡོད་རེད། དེ་ཀླུ་སྒྲུབ་ཀྱི་ད་གཞུང་དེ་བྱང་ཆུབ་སེམས་འགྲེལ་དང་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་དང་། དེ་ཚོ་གཞི་བཞག་བྱས་ནས་ད་བདག་གཞན་མཉམ་བརྗེ་དང་བློ་དེ་ཐོན་ཡོང་གི་འདུག་བ། བྱས་ཙང་འོ་ད་དེ་ཐོགས་མེད་སྐུ་མཆེད་ཀྱི་གཞུང་ལ་བདག་གཞན་མཉམ་བརྗེ་དེ་ཡོད་ཡོད་རེད། རེད་དེ་ཡིན་ནའི་ཀླུ་སྒྲུབ་དེ་ཕལ་ཆེར་ཞིབ་ཚགས་ཀ་བཟོ་ཞིག་འདུག་ར་དེ་འདྲ་རེད་ཤག་བྱས་ཙང་འོ་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཐོགས་མེད་སྐུ་མཆེད་ཡབ་སྲས་ནས་མར་བརྒྱུད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད་ཞི་བ་ལྷ། ད་དེ་ནས་སྒོམ་རིམ་འདི་ཨ་ནི་མཛད་མཁན་ མཁན་ཆེན་ཞི་བ་འཚོའི་ད་ཐུགས་སྲས་ཞུ་དགོས་རེད་པས། དགེ་ཕྲུག་གཙོ་བོ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། ཨ་ནི་ཁོང་གིས་ཨ་ནི་བོད་ལ་ཕེབས་ནས། ཨ་ནི་བོད་ཀྱི་ཆོས་རྒྱལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་སྐུལ་མ་གནང་བྱས། ཨ་ནི་སྒོམ་རིམ་ཐོག་མཐའ་བར་གསུམ་འདི་མཛད་པ་རེད། དེ་དུས་ཅིག་གི་དཔྱད་སྒོམ་དང་འཇོག་སྒོམ་དེ་འདྲས་ཀྱི་ཐོག་ལ་ཡང་ཅིག་གི་ག་སོང་རེད། ཨ་ནི་དཔྱད་སྒོམ་དགོས་དང་མ་དགོས་ཟེར་དེ་འདྲས་ཀྱི་ཡང་ད་བགྲོ་གླེང་རུ་ཤུགས་ཆེན་པོ་བྱུང་ནས། ད་རྩོད་གླེང་ལ་སོགས་པ་དེ་འདྲ་བྱུང་ནས། འོ་དེའི་སྐབས་དེ་ཨེ་ནི་མཛད་པ་ཞིག་ཡིན་པ་རེད། བྱས་ཙང་ཡང་སྐུལ་མ་མཛད་མཁན་དེ་བོད་ཀྱི་ཨེ་ནི་ཆོས་རྒྱལ་བཀའ་དྲིན་ཅན་ཁྲི་སྲོང་ལྡེ་བཙན། ཨེ་ནི་མཛད་པ་པོ་དེ་མཁན་ཆེན་ཞི་བ་འཚོ། ད་བོད་ལ་སངས་རྒྱས་ཀྱི་བསྟན་པ་དངོས་སུ་ད་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་བྱས་ནས་ད་བསྟན་པ་བོད་ཀྱི་རྐང་བོད་ཀྱི་ཚུགས་ཡག་དེ་མཛད་མཁན་དེ་མཁན་ཆེན་ཞི་བ་འཚོ་བྱས། ཨེ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཕྱི་ནང་གི་འགལ་རྐྱེན་དེ་སེལ་གནང་བྱས། འདུག་ཟེར་ནས་ད་ཆོས་རྒྱལ་གྱི་སྦྱིན་བདག་ཨེ་ནི་མཁན་ཆེན་གྱིས་ད་གཙོ་བོ་མི་དཔེ་ཆ་ཁྲིད་ཡག་དང་ཅིག་བསླབ་སྡོམ་གནང་ཡག་དང་དེ་གཙོ་བོ་བྱས་ན། ཨེ་ནི་བསྟན་བཅོས་བསྒྱུར་ཡག་དེ་ཚོ་ལ་ཐུགས་ཁུར་བཞེས། ཨེ་ནི་ཕྱི་ནང་གི་བར་ཆད་སེལ་ཡག་དེ་ཨེ་ནི་སློབ་དཔོན་རིན་པོ་ཆེ་གིས་མཛད། ཨེ་ནི་འོ་དེ་འདྲ་ཡིན་དུས་ད་གང་ལྟར་ཨེ་ནི་མཁན་སློབ་ཆོས་གསུམ་ཟེར་ནས་ང་རང་ཚོ་ཞེ་དྲག་རྩ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད་པ། ད་འོ་དེ་འདྲ་གི་ཨེ་ནི་དཔེ་ཆ་དེ་ཡང་ཆོས་རྒྱལ་གྱིས་སྐུལ་མ་གནང་། ཨེ་ནི་མཁན་ཆེན་ཞི་བ་འཚོ་དང་ཞེ་ས་མ་ཞུ་ད་ཧ་ལམ་པའི་ཅིག་དབྱེར་མེད་བཟོ་འདྲ་ཞིག་ད་མཁན་ཆེན་ཞི་བ་འཚོ་མཁས་པའི་དབང་པོ་ཞེ་པོ་ཅིག་རེད། ད་ཁོང་གི་དངོས་སློབ་སློབ་དཔོན་ཀ་མ་ལ་ཤཱི་ལ་མཁས་པ་ག་འདྲ་ཡིན་པ་དེའི་དེ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་ད་མཛད་བཞག་པའི་ད་དབུ་མའི་གཞུང་ཡོད་རེད། ཨ་ནི་ཁོ་རང་གི་དགེ་རྒན་མཁན་ཆེན་ཞི་འཚོས་མཛད་བཞག་པའི་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ། བསྟན་འགྱུར་ནང་ལ་ཡང་པོ་ཏི་ཆེན་པོ་རང་མི་འདུག་པོ་ཏི་ཆུང་ཆུང་ད་པོ་ཏི་ཕལ་ཆེར་པོ་ཏི་འབྲིང་ཚད་ཅིག་གི་པོ་ཏི་གཉིས་འདུག་ག་ངས་དེ་མཇལ་རེད། མཁས་པ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་མཛད་པ་པོ་དེ་ཡང་བསམ་གྱིས་མི་ཁྱབ་པ་རེད། ཨེ་ནི་བསྐུལ་བ་པོ་དེ་ཡང་བསམ་གྱིས་མི་ཁྱབ་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་དེ་ཅིག་ལས་འབྲེལ་ཡོད་པ་རུ་ཅིག་དང་འདྲ་བར་ཅིག་མེད་འགྲོ་བསམ། ཨེ་ནི་གཙོ་བོ་སྒོམ་རིམ་བར་པའི་བརྗོད་བྱ་དེ་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེ་ཡི་དེ་རྒྱས་བསྡུས་མ་གཏོགས་ཆ་ཚང་ཞིག་གསུང་གི་འདུག་བ། བྱས་ཙང་ཨེ་ནི་དེར་དེ་སྒོམ་རིམ་བར་པ་དེ་བྱས། སྔོན་ལ་སྒོམ་རིམ་བར་པ་འདི་གི་གཞི་རུ་དེ་སྒོམ་རིམ་བར་པའི་ཐོག་ནས་མར་བཤད། ཨེ་ནི་འདི་བྱང་ཆུབ་སེམས་སྦྱོང་གི་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་སྦྱོང་ཁ་ཐུག་ནས་མར་ཨེ་ནི་སྤྱོད་འཇུག་མར་བཤད་དགོས་རེད་བསམ་མཁན་ཅིག་དྲན་བསྡད་ཡོད། ད་ཉི་མ་བཞི། ནམ་རྒྱུན་ཉི་མ་གསུམ་ཙམ་ཞིག་ཡོད་རེད། ད་དེར་བརྟེན་མི་མང་པོ་ཅིག་འདུས་བསྡད་དུས་ཨེ་ནི་ད་ཉམས་ད་ཅིག་ཉམས་ལྷོད་པ་རུ་བྱས་ན་ཉི་མ་བཞི་ཅིག་བྱ་དགོས་མེད་འགྲོ་བསམ། འོ་འདུག་སེ་ཡིན་ད། འོ་ད་འདི་ཨེ་ནི་དཔེ་ཆའི་དེ་རིང་དགའ་རབ་པར་བརྒྱབ་ཡོད་རེད། ད་ཚང་མ་ལོག་ལ་ད་ཁྱབ་ཐུབ་ཡག་ཡོད་མེད་མི་ཤེས་ཏེ། ག་ལ་གང་འཚམ་ཅིག་ད་ཁྱབ་ཡག་ཡོད་རེད། བྱས་ཙང་ཨེ་ནི་གཟབ་གཟབ་ཅིག་གནང་ཤོག་ཨ། འོ་དེ་འདྲ་ཅིག་རེད། ད་བྱས་ན། དེ། ད་དེ་རིང་ད་དུས་འཁོར་གྱི་ཆོ་གའི་ཐོག་ནས་ད་བྱས་ག་རེ་ཟེར་ལབ་ན་སློབ་མ་རྗེས་འཛིན་ཟེར་ཡག་དེ་བྱས་ཡག་རེད། སློབ་མ་རྗེས་འཛིན། ད་དཀྱིལ་འཁོར་གཞན་དག་ལས་འདུག་བསམ་བྱུང་། བྱས་ད། རྡུལ་ཚོན་དང་འབྲེལ་ནས་ཨེ་ནི་ད་དཀྱིལ་འཁོར་ག་ཚ། རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ནས་དེ་འདྲ་གི་ཐོག་ནས་དབང་ཞུས་ཟེར་ན་ཁོ་ཉི་མ་མང་པོ་ཅིག་གྲ་སྒྲིག་བྱ་དེ་རྡུལ་ཚོན་བཞེངས་ཡག་དང་ཐིག་རྒྱག་ཡག་ས་ཆོག་དེ་བྱས་ནས་འགོར་གྱི་རེད་པ། བྱས་ཙང་ད་དེའི་བར་ལ་ཡ་ཡང་ཅིག་འགན་དབང་དེ་འདྲ་འགན་དབང་བར་ཆད་དེ་འདྲ་མ་ཡོང་ཡག་དོན་དག་ལ་ཡ་ཨེ་ནི་སློབ་མ་ལ་ཡ་སྲུང་བ་བྱེད་ཡག་རེད་པ། དེ་འདྲ་ཞིག་མ་རེད། བྱས་ཙང་སློབ་མ་རྗེས་འཛིན་ཟེར་ཡག་དེ་འདྲ་ཞིག་རེད་ཤག་ད་དེ། ཨེ་ནི་དུས་འཁོར་སྐོར་ལ་དམིགས་བསལ་ད། ཞུ་སྒོ་ལས་དོན་དུ་ཐོན་གྱི་རེད་དེ། ད་ཞུ་སྒོ་བྱས་ན་ཡག་པོ་འདུག་ད། ཨ་དེ་འདྲ་ཅིག་རེད། བྱས་ན་ད་དེ། སློབ་མ་རྗེས་འཛིན། ངས་འདི་དེ་ཁམས་ག་ད་ཏྲེ་ཧོར་ཁང་གསར་གྱི་གསུང་ངས་འདིར་མར་འདོན་གྱི་ཡོད། སློབ་མ་རྣམས་ཁྲུས་དང་མེ་ཏོག་དཀྱིལ་དུ་སྔོན་དུ་བཏང་ནས་འཁོད་པ་ལ་ད་བགེགས་གཏོར་ཡིན་པར་བྱས་ན། བགེགས་གཏོར་གང་ཡོད། རང་གི་ཐུགས་ཀའི་ཧཱུྃ། ཨོ་ཀེ། རྡོ་རྗེ་དྲིལ་བུ་ཐག་རིང་དྲགས་ཤག། ཨོ་ཡ། ད་ཕྱག་ལེན་ལ་ཡོད་པ་ནང་བཞིན་ད་ད་གིན་ཨ་ནི་དུས་འཁོར་ཐུགས་ཀྱི་བདག་བསྐྱེད་བཏང་བྱས་འདུག་སེ་རེད། ད་ནམ་རྒྱུན་ད་དཀྱིལ་འཁོར་དངོས་གཞིའི་ཁ་ཐུག་ལ་ཨ་ནི་འཇུག་པ་ཐ་དད་བྱས་ནས་འགྲོ་གི་ཡོད་པ་ཡིན། ཨ་ནི་བདག་བསྐྱེད་བསྡུ་ཆོག་བྱས་ནས་སྐད་ཅིག་ཀྲོང་བསྐྱེད་བྱས་ད་བསྡད་དེ་ཡོད་རེད། ཨོ་ཡ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་སེམས་ཅན་ཐམས་ཅད་དབང་བསྐུར་བའི་ཧཱུྃ་ཡེ་ཤེས་ཀྱི་པདྨས་བཏབ་པས་མ་རིག་སྒྲིབ་པའི་མུན་པ་ཐམས་ཅད་བསལ་ཞིང་དག་ཅིང་སྐྱེ་བ་ཐམས་ཅད་ཀྱི་དབང་པོ་བསྐུར་ཞིང་བུམ་པ་ཅན་དག་པ་རང་འདྲའི་སེམས་དཔའི་དོན་ནི་རང་བདེ་བ་རིག་པའི་དཀྱིལ་འཁོར་དྲུག་པོ་ཡོངས་སུ་གསལ་ལོ། འགྲོ་འདུལ་བའི་དོན་དུ་སྤྱན་འདྲེན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ཨོཾ་བཛྲ་མ་ཧཱ་ཀོ་ཏ་ར་ཛ་ས་པ་རི་ཝ་ར་ཨ་ར་གམ་པ་དེ། བོད་པའི་འདོད་པའི་ཨ་ལོ་ཀེ་གན་དེ་ནུ་དེ་ཤ་ཏ་བོ་དྷི་ས་ཧཱུྃ་སྭཱ་ཧཱ། ཨོཾ་བཛྲ་མ་ཧཱ་ཀོ་ཏ་ར་ཛ་ས་པ་རི་ཝ་ར་ཨོཾ་ཧཱུྃ། ཆོས་ཉིད་སྟོང་པ་ཉིད་མིན་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཞིང་། ཐབས་ལ་མཁས་པས་ཤེས་བྱའི་འཁོར་ལོ་དང་། ཕ་རོལ་ཕྱིན་པ་འོད་གསལ་ལ་སྦྱར་བ་དང་། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཞབས་ལ་ས་ཕྱོགས་ཀུན་ཏུ་ཁྱབ། གསུང་གི་རྔ་སྒྲ་འབྲུག་སྟོང་ལྡིར་བའི་སྒྲས། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ། ལྷག་པའི་ཡེ་ཤེས་རོལ་པ་དོན་མཛད་ཅིང་། སྡིག་པའི་སེམས་ཀྱང་རྣམ་པར་བྱང་། ཉོན་མོངས་རེག་བྱ་ཅན་ནི་སྦྱོང་བར་མཛད་པ། འགྲོ་འདུལ་གཉེན་ལ་ཕྱག་འཚལ་ལོ། བསྐལ་པའི་མེ་དང་འབར་བའི་ཀློང་དཀྱིལ་ན། དཔའ་བོས་དམ་པའི་དཀྱིལ་འཁོར་སུ་བསྐྱེད་ཅིང་། ཉི་ཟླ་འབར་བའི་སྤྱན་གྱིས་བདག་མེད་ཀྱི། དཀྱིལ་འཁོར་གསལ་བར་མཛད་ལ་ཕྱག་འཚལ་ལོ། གཏུམ་ཆེན་དུས་མཐའི་མེ་དང་ཟེར་ཞིང་། ཕོ་བྲང་གློག་སྟོང་འབྲུག་སྒྲ་སྒྲོགས་པའི་ཞིང་། ཁྲོ་རྒྱལ་གེ་སར་རྒྱལ་ལ་ཕྱག་འཚལ་ལོ། འཇིགས་པའི་དབང་དྲག་ངེས་སྟོན་ཅིང་། རྐྱེན་རྣམས་མ་ལུས་འཇོམས་པར་མཛད་པ། དངོས་གྲུབ་ཐམས་ཅད་སྩོལ་བའི། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྱ། ཨོཾ་ཨཱཿཧཱུྃ་ཧཾ་ཁྱ། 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 ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས། སྟོང་པའི་ངང་ལས། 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 སྒྲུབ་གནས་རིན་པོ་ཆེ་ནི་ཡངས་ཤིང་རྒྱ་ཆེ་བའི་ནང་དུ། ལྷ་རྫས་ལས་གྲུབ་པའི་བགེགས་ཀྱི་རྟོག་པ་ཐམས་ཅད་རྟོག་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། རང་གི་ཐུགས་ཀའི་མཐིང་གི་ཀ་བ་སོགས་པ་གན་དྷེ་ཡང་ལོག་པ་དེ་རྣམས་ལ། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་བསྐུར་ཟབ་མོ་འབུལ་བར་བྱ་བ་ལ། བར་དུ་མ་རེད་ད་ཧ་ད་སྐབས་སུ་བབ་པ་སློབ་མ་རྗེས་འཛིན་བྱེད་པ་ལ། བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་རྟོག་པ་འདི་ཡི་ནང་དུ་ཁུག་པར་འགྱུར་རོ། ཨོཾ་སརྦ་མེ། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡེ་མི་ཤ་མུ་ཀ་བ་སྭཱ་ཧཱ་ཏེ་ཀ་མ་ང་ཏ་པ་ན་ཡེ་མ་ཀ་ན་ཀ་མ་ཀ་ན་བོ་དྷི་ད་ཡེ་སྭཱ་ཧཱ། ཨོཾ་སརྦ་མེ། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡེ་མི་ཤ་མུ་ཀ་བ་སྭཱ་ཧཱ་ཏེ་ཀ་མ་ང་ཏ་པ་ན་ཡེ་མ་ཀ་ན་ཀ་མ་ཀ་ན་བོ་དྷི་ད་ཡེ་སྭཱ་ཧཱ། ཨོཾ་སརྦ་མེ། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡེ་མི་ཤ་མུ་ཀ་བ་སྭཱ་ཧཱ་ཏེ་ཀ་མ་ང་ཏ་པ་ན་ཡེ་མ་ཀ་ན་ཀ་མ་ཀ་ན་བོ་དྷི་ད་ཡེ་སྭཱ་ཧཱ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བ་ཡེ་ཛྙཱ་ན་བྷ་ཝ་ན་བ་ང་བན་བི་ཡ་ར་ཛ་ཧཱུྃ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བ་ཡེ་ཛྙཱ་ན་བྷ་ཝ་ན་བ་ང་བན་བི་ཡ་ར་ཛ་ཧཱུྃ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བ་ཡེ་ཛྙཱ་ན་བྷ་ཡེ་ཧཱུྃ། ཨོཾ་ཨ་ན་ཡོ་བ་ང་བན་བི་ཡ་ར་ཛ་ཧཱུྃ་བྷེ། ཧཱུྃ་དཀྱིལ་འཁོར་ཆེན་པོའི་ས་ཕྱོགས་ན་གནས་པའི་ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག། ང་ནི་གནས་འདིར་སློབ་མ་རྗེས་འཛིན་ཅིང་། ནི་འགྲོ་བ་ཡི། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་ཉིད་རྡོ་རྗེ་འབར་བ་ཡིས། མགོ་བོ་ཟད་པ་ཉིད་ནི་འགེམས་འགྱུར། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མོ་ཤུ་ཙ་རྩ་བ་དང་། བརྒྱུད་པ་དང་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་ཞི་དྲག་ལྷ་ཚོགས་ཞི་དྲག་རྣམས་དགྱེས་པའི་བཀའ་བདེན་པ་དང་། བདེན་པ་བཞིའི་མཐུ་ལ་བརྟེན་ནས། མཐིང་གི་ཀ་བ་སོགས་གན་དྷེ་ཡང་ལོག་པ་དེ་རྣམས་ལ། དཔལ་དུས་ཀྱི་འཁོར་ལོའི་དབང་གི་དངོས་གྲུབ་སློབ་མ་རྗེས་འཛིན་བྱེད་པ་ལ། བར་དུ་གཅོད་པ་སྲུང་བའི་བགེགས་ཀྱི་ཚོགས་གང་ཡིན་པ་ཐམས་ཅད་གཏོར་མ་འདི་འདུན་པ་ཅན་ལ་རང་རང་སོ་སོའི་གནས་སུ་སོང་ཞིག། གལ་ཏེ་མི་འགྲོ་བ་ཅན་རྡོ་རྗེ་མེ་རུ་དུ་འབར་བས་མགོ་བོ་ཚལ་པ་བརྒྱར་འགས་པར་འགྱུར་རོ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བ་ཡེ་ཛྙཱ་ན། ཨོཾ་ཨ་ན་བ་ང་བན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བ་ཡེ། ཨོཾ་ཨ་ན་བ་ང་བན་བི་ཡ་ར་ཛ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བ་ཡེ་ཛྙཱ་ན་བྷ་ཡེ། ཨོཾ་ཨ་ན་བ་ང་བན་བི་ཡ་ར་ཛ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བ་ཡེ་ཛྙཱ་ན། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོག་ཏུ་འཕྲོས་པ་ཐམས་ཅད་ཞབས་ལོགས་སུ་འཕྲོས་པས་རྡོ་རྗེ་སེམས་དཔའ་སྟེང་དུ་འཕྲོས་པས་རྡོ་རྗེ་འཁོར་ལོ་སྐུ་གི་དབང་རབ་པ་རྣམས་དང་བཅས་པ་ལས། ཐམས་ཅད་ཀྱི་རྡོ་རྗེ་འབེབས་པའི་རིན་ཆེན་དཔག་བསམ་དབང་པོ་དུམ་བུ་གཅིག་ཏུ་གྱུར་པའི་ཕྱི་རོལ་དུ་བསྐལ་པ་བྱེ་བའི་མེས་བཏབ་པའི་ཁ་དོག་སྣ་ལྔའི་དབུས་སུ་རུང་བ། ཨོཾ་བཛྲ་རཱ་ག་རཱ་ག། ཨོཾ་བཛྲ་རཱ་ག་རཱ་ག། ཨོ་ཡ། བགེགས་གཏོར་བཏང་སྟེ་ད་ཆོས་གསན་པའི་ཀུན་སློང་བྱང་ཆུབ་ཀྱི་སེམས་དང་ལྡན་པ་དགོས་ཚུལ་བཤད་ཟིན་པ་དེ་བྱས། ད་གསན་བྱའི་ཆོས་ཀྱང་མཉམ་མེད་ཤཱཀྱའི་རྒྱལ་པོའི་མདོ་སྔགས་ཀྱི་བསྟན་པ་ཡིན་ཅིང་དེ་ལ་ཐོས་བསམ་གྱིས་འཇུག་དགོས་པས་དེ་དོན་ཚུལ་བཞིན་སྟོན་པའི་སློབ་དཔོན་མདོ་སྔགས་ཀྱི་བསྟན་བྱའི་དོན་ཁོང་དུ་ཆུད་པ་ལེགས་པར་བརྟགས་ཏེ་ངེས་པ་ན་ཟེར། ད་དེ་ཞིབ་པ་ད་ཞུ་དགོས་དོན་ཡོང་གི་རེད། ད་སྐབས་སུ་བབ་པ་དེ་ནི་སློབ་མ་རྗེས་འཛིན་བྱེད་ཡ་རེད། ད་དེ་ཐོག་མ་ཁོ་རེ་མཎྜལ་སྟོན་དགོས་མ་རེད། ནམ་རྒྱུན་སྟོན་གྱི་ཡོད་རེད་པས། བྱས་ན་མཎྜལ་དེ་མགོ་རིང་པོ་གས་སྟོན་མ་དགོས་བྱས་ཁ་ཐུག་མ་ལབ་ཞུ། ནུབ་བ་ལང་སྤྱོད། ཤར་དུ་སྒྲ་གཅན། ལྷོར་ཉི་མ། བྱང་དུ་ཟླ་བ། ནུབ་ཏུ་དུས་མེ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཅན། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས། བཞེས་པ་ལྷ་ཡི་ལྷ་ནི་ལྷ་མ་ཡིན། ལྷ་ཡི་ཚོགས་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། གུ་རུ་ཡི་དམ་མཎྜལ་ཀཾ་ནི་ཡ་ཏ་ཡ་མི། བྱས་ན་མཆོད་རྔ་ཆེན་པོ་ཟེར་དེ་བསགས་ཤིག་དང་། མཆོད་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 ཡ། ད་དེ་ལས་དེ་བཞིན་དུ་གསོལ་འདེབས། སྐྱེ་བོ་མང་པོའི་སྡིག་པ་ནི། བསགས་པ་རྣམ་པར་འཇིག་བྱེད་པ་ཟེར་ཡ་ཅིག། ད་དེ་ཡང་ད་སྔ་མ་ང་འདི་བུ་སྟོན་གྱི་དཀྱིལ་ཆོག་དགོངས་པ་རབ་གསལ་དང་། ཨ་ནི་བློ་གཏེར་དབང་པོའི་གསུང་ལ་ན་རོ་མི་འདུག། སྐྱེ་བ་མང་པོའི་སྡིག་པ་ནི་ཟེར་འདུག། ད་ག་པར་བྱས་ནའི་འགྲིག་གི་འདུག་བ། ད་ན་རོ་མེད་པའི་དབང་དུ་བྱས་ན་སྐྱེ་བ་མང་པོའི་སྡིག་པ་ནི་ཟེར། ད་རང་ཉིད་ ད་གང་ལྟར་སངས་རྒྱས་པའི་ཆོས་ད་ག་ནང་བཞིན་གྱི་གཅེར་བུ་པས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེ་ཙང་གི་སྐྱེ་བ་ལ་ཐོག་མ་མེད་པ་རེད། ད་ག་ནང་བཞིན་གྱི་གྲངས་ཅན་ལྷ་མེད་པ་ཆ་བཞག་ནས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ཡང་རྒྱ་གར་གྱི་ཨ་ནི་མུ་སྟེགས་པའི་གཞུང་ནང་ལོགས་ལ་མཐར་ཐུག་འཇིག་རྟེན་བཀོད་པ་པོ་འདོད་པ་ཡིན། འཇིག་རྟེན་བཀོད་པ་པོས་བཀོད་པ་རེད་དེ། ཡིན་ན་ཡང་སྐྱེ་བ་མང་པོ་ཡང་སྐྱེ་བ་སྔ་ཕྱི་མང་པོ་ཡང་ཡོད་བསྡད་པ་ཅིག་གིས་ཨ་ནི་སྐྱེ་བ་བཟང་ངན་སྣ་ཚོགས་ཅིག་ལས་འབྲས་ཀྱི་ཐོག་ནས་ཡོང་བསྡད་ཡ་ཅིག་ད་ཡང་གཉིས་ཀ་ལོ་འདོད་བསྡད་མཁན་བཟོ་འདྲ་ཅིག་འཇིག་རྟེན་བཀོད་པ་པོའི་འདོད། ཡང་སྐྱེ་བ་སྔ་ཕྱིའི་འདོད་བསྡད་མཁན་རིགས་ཤིག་ད་ཡང་ཅིག་ཨ་ནི་ད་ཡེ་ཤུ་དང་ཁ་ཆེ་དང་། ཨོ་དེ་ནས་ནི་ཇུའུ་ལ་སོགས་པ་ད་དེ་འདྲ་རིགས་ཅིག་ཚེ་འདི་ག་རང་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་ནས། ཨ་ནི་སྔོན་གྱི་ནི་སྐྱེ་བ་མི་འདོད་མཁན་ཅིག་དེ་འདྲ་མི་འདྲ་འདུག་ག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ད་སྐྱེ་བ་སྔ་ཕྱི། སྐྱེ་བ་ལ་ཐོག་མ་ཡོད་མ་རེད་ཟེར་ཡག་གི་རྒྱུ་མཚན་ཁོ་ར་ནི། ཕྱི་སྣོད་ཀྱི་བཀོད་པ་ཡིན་ནའི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ། རྒྱུ་དང་རྐྱེན་ལ་བརྟེན་ནས་གནས། རྒྱུ་དང་རྐྱེན་ལ་བརྟེན་ནས་འཇིག་མཐར་སྟོང་བྱས། ད་ང་ཚོ་ད་ཚན་རིག་པའི་ཐོག་ནས་གེ་ལེག་སི་ཟེར་ནས། གེ་ལེག་སི་དེ་ཡི་དེ་ཐོག་མ་བིག་བེང་ཟེར་ཡག་ད་དེའི་ཐོག་ནས་བཤད་བསྡད་ཀྱི་འདུག་ག་ས་དེ། གཙོ་བོ་འབྱུང་བ་ལྔ་ལ་བརྟེན་ནས་སྣོད་ཀྱི་འཇིག་རྟེན་ཆགས། ཨ་ནི་སྣོད་ཀྱི་འཇིག་རྟེན་འཇིག་བྱས་ད་འགྲོ་བསྡད་ཡ་དེ། དུས་འགོ་ནས་ཡོད་རེད། ད་ས་ཆུ་ནམ་མཁའ་རླུང་མེ་ཆུ་ས་ཟེར་ནས་ཚུར་བསྐྱེད་རིམ་དེ་བྱས། ཕར་འགག་འགྲོ་ཙ་ནས་ཨ་ནི་ས་ཆུ་མེ་རླུང་རྣམ་ཤེས་ནམ་མཁའ་ཟེར་ནས་ཕར་ཐིམ་འགྲོ། ད་རྣམ་ཤེས་མ་རེད། ནམ་མཁའ་ཟེར་ནས་ཕར་ཐིམ་འགྲོ་ཅིག་ད་ཕྱིའི་སྣོད་ཀྱི་བཀོད་པ་སེམས་མེད་བེམ་པོའི་ཆོས་དེ་ཡ་སྐྱེ་གནས་འཇིག་ཅེས་བཤད་བསྡད་ཅིག་རེད་བ། ད་སྐྱེ་འཇིག་རགས་པའི་དབང་དུ་བྱས་པ་ཡིན་ན་གནས་པ་བཞག་ཐུབ་རེད། སྐྱེ་འཇིག་ཕྲ་མོའི་སྒང་ལ་ཕྱིན་པ་ཡིན་ན། མི་རྟག་པ་ཕྲ་མོའི་སྒང་ལ་བཤད་པ་ཡིན་ན། ཨ་ནི་གནས་པ་ཟེར་དེ་བཤད་ཐུབ་ཡ་ཁག་པོ་འདུག་ག་ཁོ་སྐྱེས་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད། ཨ་ནི་འཇིག་པ་ཆོས་འབྱུང་གི་རྒྱུ་ལ་མི་ལྟོས་པ། སྐྱེ་འཇིག་གི་རྒྱུ་རང་གིས་འཇིག་པའི་བདག་ཉིད་དུ་སྐྱེས་པ་ཡིན་དུས་ཙང་ནས། བྱེ་བྲག་སྨྲ་བས་ནི་མཚན་ཉིད་སྐྱེ་སོགས་བཞི་ཟེར་ནས་བཤད་པ་ནང་བཞིན་དུ་ཏོག་ཙམ་མི་འདྲ་བཟོ་འདྲ་ཅིག་ཆགས་ཡོང་གི་འདུག་ག་འོ་ད་དེ་ཚོ་དེ་ཕལ་ཆེར་ཟབ་པོ་ཞེ་དྲག་རེད་ཤག་ཚན་རིག་པའི་རྡུལ་ཕྲན་རང་གི་སྒང་ལ་སླེབས་ཡོང་དུས་ཙང་ནས་སྐད་ཅིག་སྐད་ཅིག་སྐད་ཅིག་འདུག་སེ་འགྲོ་བསྡད་མཁན་ཅིག་ཆགས་འདུག་ག་ཁོ་གནས་པ་ཟེར་ཡ་ཅིག་ཧ་ལམ་བཤད་ཡ་མེད་དེ་བཟོ་ཞིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས། འོ་ད་གང་ལྟར་ཕྱི་སྣོད་ཀྱི་བཀོད་པ་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་སྔར་མེད་པ་ཅིག་གསར་དུ་ཚུར་གྲུབ། ཡང་ཁོ་ག་ལེ་ག་ལེ་ཕར་ཞིག་ཕྱིན། ད་དེ་ལ་ཡང་བརྟེན་བསྡད་མཁན་གྱི་བཅུད་ཀྱི་སེམས་ཅན་འདི། ད་བཅུད་ཀྱི་སེམས་ཅན་ཅིག་གི་གཟུགས་ཁམས་ལུས་རགས་པ་ཡོད་བསྡད་མཁན་ཅིག་ལུས་རགས་པ་རང་མེད་བསྡད་མཁན་དེ་འདྲ་ཅིག་གིས་ད་འདྲ་མི་འདྲ་ཅིག་ད་ཁོ་ཡོང་ཆོག་གི་རེད་ཤག་ང་རང་ཚོའི་མཐོང་ཆོས་ལ་ཕལ་ཆེར་ཕལ་ཆེར་ཅིག་གཟུགས་མེད་ཟེར་ཡ་དེ་འདྲ་ཅིག་གིས་ཅིག་ང་ཚོ་ནམ་རྒྱུན་ཡོངས་གྲགས་ཅིག་ཁོ་གྲགས་དེ་སྐོར་ལ་ཅིག་ཕ་གི་ཅིག་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་ག་དེ་ཚོ་གྲས། ད་དེ་འདྲ་ཡིན་དུས་ཙང་ནས་ལུས་ཕྲ་རགས་མང་པོ་འབྱུང་གི། ད་ང་རང་ཚོ་ད་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ལུས་རགས་པ་རེད། ས་ད་ལུས་རགས་པ་དེ་ཨ་ནི་ཁོ་རང་སྐྱེ་འཇིག་གི་རྒྱུས་ལུས་རགས་པ་དེ་གྲུབ། ཨེ་འདུག་ཟེར་ནས་མར་འགྲོ་བསྡད་མཁན་ཅིག་ཟེར། ད་གང་ལྟར་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་གཙོ་བོ་ང་ཚོའི་སེམས་ལྡན་གང་ཟག་ཟེར་ཡ་དེ། ལུས་དང་འབྲེལ་བ། ལུས་ལ་བརྟེན་ནས་བཏགས་པ་བྱས་ནས་འབྲེལ་བ་དེ་ཡོད། ད་མི་ཡི་གང་ཟག་ཟེར་ལབ་ན་མིའི་ལུས་དང་འབྲེལ་བ་ཡོད་རེད། གཙོ་བོ་ཨེ་ནི་སྐྱེས་བུའམ་གང་ཟག་ཟེར་ལབ་པ་ཡིན་ན་གཙོ་བོ་གཙོ་བོ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་ཡོང་གི་ཡོད་རེད། ཟེར་ད་ཤེས་པའི་རྒྱུད་ལ་ཐོག་མ་བཞག་དགོས་བྱུང་ན་དཀའ་ངལ་རེད། ཡང་ན་ཤེས་པ་རྒྱུ་མེད་ལས་སྐྱེ་བ་ཡིན་ཟེར་བ་ཅིག་རེད། ཡང་ན་རྟག་པའི་རྒྱུ་ལས་སྐྱེ་བ་ཡིན་ཟེར་བ་ཅིག་རེད། དེ་འདྲ་བྱེད་དུས་མ་བསྡད་འདུག་ག་རྒྱུ་མེད་ལས་སྐྱེ་བ་ཡིན་ན་ཧ་ཅང་ཐལ་འགྲོ་གི་འདུག་ཁོ་རྟག་པའི་རྒྱུ་ལས་སྐྱེ་ན་རྒྱུ་ལ་འགྱུར་བ་མེད་པ་བྱས་ནས་རྒྱུ་རྟག་པ་བྱས་གནས་བསྡད་མཁན་ཡིན་པ་ཡིན་ན་དེའི་འབྲས་བུ་དེ་འགྱུར་བ་བྱས་ཡོང་ཤེས་ཀྱི་མ་རེད་པ། འགྱུར་བ་རྟག་ཏུ་ག་ས་རྒྱུ། འགྱུར་བ་མི་འགྲོ་མཁན་ཅིག་གིས་སྐྱེས་པ་ཡིན་ན་འབྲས་བུ་དེ་འགྱུར་བ་མི་འགྲོ་མཁན་ཅིག་གིས་ད་ཡོང་དགོས་ཀྱི་རེད་པ། ད་འདུག་རིགས་པས་དཔྱད་ཡོང་དུས་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་རྒྱུ་ལས་སྐྱེ་དགོས་ཀྱི་ཡོད་རེད། ཤེས་པའི་རྒྱུན་འདི། ད་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཟེར་ནས་རྒྱུ་གཉིས་ཡོང་གི་ཡོད་རེད། དཔེར་ཕྱིའི་གཟུགས་ཅན་གྱི་ཆོས་ལ་ཡིན་ནའི་ཉེར་ལེན་གྱི་རྒྱུ་ཟེར་ནས་ཁོ་འབྲས་བུའི་ཁོ་རའི་ངོ་བོ་ལ་ཡང་འགྲོ་མཁན་གྱི་རྒྱུའི་རིགས་གཅིག་དེ་ཉེར་ལེན་གྱི་རྒྱུ་ཟེར། ས་ཡིན་ནི་དེ་ཁོ་རྒྱུའི་རྣམ་པ་རུ་ཕར་འགྱུར་བྱས་འབྲས་བུའི་རྣམ་པ་ལ་འགྱུར་ཡག་གི་རྐྱེན་བྱེད་མཁན་དེ་ཨེ་ནི་ལྷན་ཅིག་བྱེད་རྐྱེན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་ཤེས་པ་དེ་ལས་ཉེར་ལེན་གྱི་རྒྱུ་ཅིག་དགོས་ཀྱི་ཡོད་རེད། ད་ཤེས་པའི་རྒྱུད་དེ་ཉེར་ལེན་གྱི་རྒྱུ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཕྱི་གཟུགས་ཅན་གྱི་ཆོས་ཅིག་ཁོ་ཉེར་ལེན་གྱི་རྒྱུ་དེ་ཁོ་ར་གཟུགས་ཅན་གྱི་རིགས་འདྲ་བའི་རྒྱུ་ཅིག་དགོས་ཀྱི་རེད་མ་གཏོགས་རིགས་མི་མཐུན་པའི་ཉེར་ལེན་གྱི་རྒྱུ་བྱེད་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་གཟུགས་ཅན་ཡིན་ནའི་ཁོ་ར་ཉེར་ལེན་གྱི་རྒྱུ་ཟེར་ཙང་ན་ཁོ་རིགས་མཐུན་པ་ཅིག་དགོས་ཀྱི་ཡོད་པ་ནང་བཞིན་ཨེ་ནི་ནང་སེམས་ཀྱི་ཤེས་པ་ཟེར་མཁན་དེ་ཁོ་རིགས་མཐུན་པའི་རྒྱུ་ལས་ཡོང་དགོས་ཡ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ཅིག་ཡིན་ཕྱིན་ཆད་ལ་ཁོ་ཉེར་ལེན་གྱི་རྒྱུ་དེ་ཤེས་པ་རྒྱུན་རིགས་འདྲ་རིགས་འདྲ་བ་ཅིག་གི་སྔ་མ་སྔ་མའི་རྒྱུན་ལ་བརྟེན་ནས་ཡོང་ཡ་ཅིག་ཆགས།